འོ་ཡ། དེ་རིང་ང་ཚོ་སློབ་ཚན་དེ་ཁ་སང་ཉི་མ་བདུན་པ་དེ་རེད་སོ། ཨ་ནི་བོད་ཀྱི་ལྡེ་མིང་ཙམ་པོའི་ས་ནས་མར་འགོ་བཙུགས་ནས་ཁྲིད་ཡོད། ཁྱེད་ཚོ་དེ་ཤོག་ལྷེ་ག་ཚོད་རེད། འདི་ཤོག་ལྷེ་20་རེད། 21། 21། ཨོ་དེ་ནས་མར་ལྟ། 21་ས་ནས་མར་ལྟ་སོ། ཁྱེད་ཚོ་ཀམ་པུ་ཊར་ཡག་པོ་བཟོ་ཤེས་ཀྱི་ཨེ། PDF གི་སོབ་ཝེར་དེ་འདྲའི་ཕར་ཚུར་ལས་ཤེས་ཀྱི་ཨེ། PDF བཟོ་ཤེས་ན་བཟོ་ཡག་གི་སོབ་ཝེར་ཞིག་ཡོད་ར་དེ། དེ་འདྲའི་ཨེ་ར་ད་དེ་རང་འདི་ནང་ཕར་གློད་ནས་དེ་ནས་PDF འདི། PDF བཟོ་ནས་ལ་ཉར་ཆོག་རེད་དེ། ཁྱོད་ར་སེར་ག་ཚོད་ཅིག་PDF སྤྲད་རོགས་ལབ་ན་ངས་ཁྱོད་ལ་བསྡད་མེད་ས་རེད་རེད། དེ་འདོད་དེ་རེད། དེབ་དེ་མི་གི་གཡར་རྒྱུ་རང་གི་དཔེ་མཛོད་ནས་གཡར་རྒྱུ། རེད་ཨ། ཡང་ཁྱེད་རྒྱ་ར་ཅིག་བཀོད་ཐུབ་མིན། ཁྱེད་རྒྱ་ཆོག་ཅིག་རེད་མ་རེད། དཔེ་མཛོད་པ་ཞིག་རེད། སློབ་གྲྭ་ རེད་རེད། ད་ཁྱེད་རྒྱ་ལ་རྗེས་མ་སོ་སོ་ལ་ཁྱད་ཡོད་མ་རེད། རེད་རེད་རེད་ཨ། ཁྱེད་ཀྱིས་PDF གནང་ན་ང་ཚོ་དེ་འདྲ་བ་བཟོ་བཟོ་ཆོག་དེ་སོ་སོ་ལ་ཅིག་ཡོད་ན་ཡག་ས་དེ་སུ་འདུག་དེ་PDF སོབ་ཞིག་ར་ད་དེ་འདི་ལ་ཕར་གློད། ཀམ་པུ་ཊར་གསར་པ་གསར་འབྱོར་ར་ལས་ཡོད། དེ་ནས་འདི་ནང་ལ་དེ་PDF འདི་དེ་ཁ་སང་ལུང་འགྲོ་མ་བརྒྱུད་ནས་དེ་ཁ་སང་ཅ་ལག་ལ་དེ་ཁ་ལུས་འདི་ནས་ལྷུར་ཁྱུས་ད་དེ་འདི་མ་བརྒྱུད་ཟེར། ད་སྒོ་ཕྱེ་དེ་རེད་ཟ་མི་ནི་ཆགས་སོང་། དེ་ལས་གྲོགས་དེ་ཨེ་པོ་ཆེ་དེ་ཡང་དེ་འདྲ་ཞིག་དེ་ཆགས་སོང་། འདི་ནང་ལ་དེ་ཡོད་མ་རེད། PDF ཡོད་མ་རེད། འོ་ཡ། ད་དགོང་དག་ངས་ཚོ་མང་ཙམ་ཁྲིད་ཡོང་གི། བོད་ཀྱི་ལྡེ་མིང་རྩོད་རིག་ས་ནས་མར་བལྟས། ཁ་སང་ང་ཚོ་ག་རེ་ཞུས་ཡོད་རེད་ཟེར་ན། འཛམ་གླིང་སྤྱི་པའི་རྩོམ་རིག་ལོ་རྒྱུས་ཀྱི་སྒྲོམ་གཞི་དེ་དང་ག་འདྲ་ཅིག་བལྟས་ཀྱི་ཡོད་རེད་ཅེས་བྱས། ཨ་ནི་ནུབ་ཕྱོགས་པའི་གི་རྩོམ་རིག་ལོ་རྒྱུས་སྒྲོམ་གཞི་ག་འདྲ་ཅིག་བལྟས་ཀྱི་ཡོད་རེད། ཤར་ཕྱོགས་པའི་གི་རྩོམ་རིག་ལོ་རྒྱུས་སྒྲོམ་གཞི་ག་འདྲ་ཅིག་དེའི་ནང་ནས་བོད་པའི་རྩོམ་རིག་ལོ་རྒྱུས་སྒྲོམ་གཞི་དེ་སྔའི་རྩོམ་རིག་ལོ་རྒྱུས་བྲིས་མཁན་དེ་ཚོ་ག་འདྲ་ཅིག་བལྟས་ཡོད་རེད། དེ་བཤད་ཚར། ད་ང་ཚོས་དེའི་ནང་ལོགས་ནས་གདོང་ཁ་དང་འདྲ་མ་བཟོས་ན་ག་འདྲ་བྱས་ནས་གོ་ཡོད་ཟེར་ན། བོད་ཀྱི་ལྡེ་མིང་གི་རྩོམ་རིག་ལོ་རྒྱུས་བྱས། བོད་བཙན་པོའི་དུས་རབས་སྐབས་ཀྱི་རྩོམ་རིག་ལོ་རྒྱུས་བྱས། བོད་བླ་མའི་དུས་རབས་སྐབས་ཀྱི་རྩོམ་རིག་ལོ་རྒྱུས་བྱས། དེ་ནས་བོད་སིལ་བུའི་དུས་རབས་སྐབས་ཀྱི་རྩོམ་རིག་ལོ་རྒྱུས། བོད་བླ་མའི་དུས་རབས་སྐབས་ཀྱི་རྩོམ་རིག་ལོ་རྒྱུས། ད་བོད་ཀྱི་སྤྱི་ཚོགས་གསར་པ་ཟེར་ན་དེང་རྒྱུ་ཞུ་རྒྱུ་བོད་ཀྱི་རྩོམ་རིག་ལོ་རྒྱུས་ཟེར་ན་ཡག་ས་རེད། ཨ་ནི་51ནས་དོན་ཚན་17བཞག་པ་རེད། ཆབ་སྲིད་ཡིན་དང་གནས་བབ་འགྱུར་བ་འགྲོ་ཚར་རེད། ལྷག་པར་དུ་59ལོ་དེ་བོད་དུ་ཨ་ལོ་རྒྱ་ཞིག་རྒྱག་ཚར། དེ་ཡིན་ད་དེང་རྒྱུ་ཞུ་རྒྱུ་རྩོམ་རིག་ཟེར་བ་ཟེར། རེད་བ། དེ་འདྲ་ཅིག་གི་དབྱེ་མཚམས་ལྔ་ཕྱེ་རེད་བ། དེ་ནས་དབྱེ་མཚམས་དང་པོ་དེ་བོད་ལྡེ་མིང་དུས་རབས་རྩོམ་རིག་རེད། འོ་དེ་རིང་བཤད་ཡ་དེ་ལྡེ་མིང་དུས་རབས་རྩོམ་རིག་དེ་ཡིན། ལྡེ་མིང་དུས་རབས་ཀྱི་གོ་དོན་དེ་དང་པོ་ཞུ། ལྡེ་མ་ཟེར་ན་བོད་པའི་ཚིག་ཅིག་རེད། དེ་དོན་དག་ག་རེ་གོ་རེད་ན་སྔ་མོ་སྔ་མོ་སྔ་མོ་ཟེར་ཡ་དོན་དག་རེད། ལྡེ་མིང་དུས་རབས་ཟེར་ན་གནའ་སྔ་མོ་སྔ་མོ་ལོ་འདི་ནས་འདི་བར་དུ་ཟེར་ན་མི་ཤེས་ཞེ་དྲག་ངོས་འཛིན་བཟོ་ཐུབ་ཡ་གལ་མ། ད་ང་ཚོ་མ་མཐའི་ལོ་དེ་ངོས་འཛིན་བྱས་ན་གཉའ་ཁྲི་བཙན་པོ་འཁྲུངས་ས་གི་བར་དེ། གཉའ་ཁྲི་བཙན་པོ་འཁྲུངས་ཡ་དེ་ཕྱི་ལོ་མ་ཚུད་ངས་ལོ་127ལ་འཁྲུངས་རེད། ད་ལྟ་ཕྱི་ལོ་ག་ཚད་རེད། 2022རེད། དེའི་སྒང་ལ་100རྒྱག་ན་2032རེད། དེའི་མགོ་ལ་27རྒྱག་ན། དེ་ནས་དེ་རེད། ཕྱི་ལོ་མི་འདི་ནས་ཡར་བརྩིས་པའི་ལོ་2149འགྲོ་ཚར། གཉའ་ཁྲི་བྱུང་ནས་2149འགྲོ་ཚར། དེ་ཡི་ཚར་ཕྱི་ལོ་སྔོན་གྱི་2149གི་བར་དེ་ད་མ་མཐའི་ས་མཚམས་དེ་རེད། ཡང་མཐའི་ས་མཚམས་ལོ་འདི་ནས་ཟེར་ན་ལག་ཤེས་གལ་མེད་རེད། འོ་དེའི་བར་དུ་ད་ང་ཚོ་ལྡེ་མིང་དུས་རབས་ཟེར་མཁན་དེ་ངོས་འཛིན་བྱས་ནས་བཤད་ཡོང་གི། གནའ་སྔ་མོ་སྔ་མོ་གི་ལོ་ཚད་ལ་ལྡེ་མ་ཟེར། ཨ་ནི་ལྡེ་མིང་ཟེར་ཡ་དེ་ཚོ་ཡང་དབྱིན་ཇིའི་ཐོག་ལ་རྒྱུས་ཡོད་ཐོག་ནས་བཤད་ཡོང་དུས་ཀ་ལ་གོ་བ་མི་འདྲ་བ་གཉིས་ཆགས་འགྲོ་གི་ཟེར། ལོ་སྔ་མ་སྔ་མ་གི་གནའ་སྔ་མོའི་སྔ་མོའི་དུས་རབས་ཟེར་གཅིག་ལ་གོ་དགོས་ཟེར། ཡང་སོ་ལོ་ཡར་རྒྱས་མ་འགྲོ་བའི་སྐབས་དེ་ནས་རྗེས་ལུས་ཀྱི་དུས་རབས་སྐབས་ཟེར་ནས་དེ་གོ་འགྲོ་དགོས་ཟེར། ག་རེ་ཟེར་ན་དུས་རབས་ཕྱི་མ་ལ་བལྟས་པའི་དུས་རབས་སྔ་མ་དེ་ཚོ་རྗེས་ལུས་རེད་བ། དེ་ཡིན་ན་ང་ཚོས་དེ་རྗེས་ལུས་ཀྱི་དུས་རབས་ཟེར་ནས་གོ་བ་དེ་མིན། ལྡེ་མ་ཟེར་ཡ་དེ་གནའ་སྔ་མ་སྔ་མ་དུ་ཟེར་ཡ་ཞིག་ཡོད་རེད་བ། འོ་དེ་གོ་བ་དེ། འོ་ཡ། དེ་ལྡེ་མིང་གོ་བ་དེ་ཞུ་ཚར་ཡིན། ད་ལྡེ་མིང་དུས་རབས་དེ་ཞུ་ཚར་བ་ཡིན། ད་ལྡེ་མིང་དུས་རབས་ཟེར་དེ་ད་ང་ཚོའི་བོད་པའི་དུས་རབས་དེ་ག་འདྲ་ཞིག་ངོས་འཛིན་བྱེད་དགོས་ཀྱི་ཡོད་རེད་ཟེར་ན། བོད་སིལ་བུ་ཆགས་ནས་བཟུང་སྟེ་ལོ་སྤྱི་ལོ་སྔོན་གྱི་ལོ་127རེད་བ། སྤྱི་ལོ་སྔོན་གྱི་ལོ་127འདི་ནས་ཡར་བརྩིས་པའི་ལོ་2149གི་བར་དེ་ལ་ཨ་ནི་ལྡེ་མིང་དུས་རབས་ཟེར། དེའི་གི་ནང་ལོགས་ལ་བོད་མི་རིགས་ཀྱི་ག་རེ་ཟེར་དགོས་རེད། ཞུ་རག་འདྲ་བོ་དེ་དང་པོ་ངེད་ལ་ངོ་སྤྲོད་མདོར་བསྡུས་ཅིག་རྩོམ་ཡིག་གང་དུ་དག་ས་གི་ས་གནས་དང་རྩོམ་ཡིག་གང་དུ་དག་ས་གི་མི་རིགས་དང་དེའི་གི་སྤྱི་ཚོགས་དེ་ངོ་སྤྲོད་རོགས་བསྡུས་ཅིག་བཟོ་དགོས་རེད། ཨོ་ཡ། དེ་བཟོ་ཡོང་གི། དེ་བཟོ་ཡ་ལ་དེ་ནས་འདི། ང་ཚོ་བོད་པའི་གི་ལོ་རྒྱུས་ནས་བཤད་ཡོང་དུས་སྐབས་ལ། དེ་ནས་ད་དེ་ཤེས་སུ་གྲགས་ཆེ་ཤོས་ལོ་རྒྱུས་དེ་ཀ་ཆེན་ཀ་ཁོལ་མ་ལ་ཁུངས་གཏུགས་ནས་བཤད་ཤོས་རེད། ཀ་ཆེན་ཀ་ཁོལ་མ་གི་ནང་ལོགས་ལ་སྤྲ་དང་སྤྲེལ་གི་ལ་ཐུག་པ་རེད་ཟེར་ཤོས་རེད། སྤྲ་དང་སྤྲེལ་གི་ལ་ཐུག་པ་རེད། སྤྲེལ་གི་དེ་འཕགས་པ་སྤྱན་རས་གཟིགས་སྤྲུལ་པ་གི་ཨ་ནི་ཅིག་རེད། སྤྲ་དེ་རྗེ་བཙུན་སྒྲོལ་མའི་གི་སྤྲུལ་པ་རེད། གྲགས་སུ་མོ་མཛད་པ་རེད་བ། དེ་གཉིས་ལ་བྱུང་བ་རེད་ཟེར་ནས་ལབ། དེ་ནས་ང་རང་སྤུ་གུ་ཆུང་ཆུང་སྐབས་ལ་དེ་གཉིས་ལ་ཐུག་པ་རེད་བསམ་པ་དེ་མ་གཏོགས་ཚོར་སྣང་གང་ཡོད་ལ་མ་རེད། དེ་ནས་རྒྱ་གི་ལོ་རྒྱུས་བཤད་ཡོང་དུས་སྐབས་ལ་ང་ཚོ་འཛིན་གྲྭ་བཞི་པ་ལ་རྒྱ་གི་ལོ་རེ་རེ་ལ་ད་འཛིན་གྲྭ་བརྒྱད་འགྲོ་ཡོད། ད་འདི་བྱས་ན་འཛིན་གྲྭ་བཞི། རྒྱ་ནག་གི་དེ་བར་ཚེ་ལོ་རིམ་བཞི་པ་འཛིན་གྲྭ་བརྒྱད་པ་ཟེར་ལ། འོ་དེའི་ནང་ལོགས་ལ་ལོ་རྒྱུས་ལས་དགོས། ཀྲུང་གོའི་ལི་ཧྲི་ལས་དགོས། ཀྲུང་གོའི་ལི་ཧྲི་གི་མགོ་ནས་མགོ་དྲི་བ་དང་པོ་ཁོ་རང་ག་རེ་དང་རིན་སི་སོ་ལ་ནི་ལས་དེ་ཟེར་དྲིས། མི་ཟེར་མཁན་དེ་གང་ནས་བྱུང་བ་རེད་ཟེར་དྲིས་པ། ཨ་ནི་དེའི་གི་ལན་དེ་ག་རེ་དྲིས་པ། སི་སུ་ཀོ་ཡན་བེན་ལན་འདི་ཟེར་དྲིས་པ་རེད། དོན་དག་ཤེས་ན་ཁོ་གོ་མ་རེད། དེ་རྒན་གྱིས་རྒྱུགས་སྤྲད་རེ་གྲོལ་བྱེད་དུས་སྐབས་ལ་ནག་པོ་ཐོག་ལ་ད་དྲི་བ་བཞི་བཅུ་ལྔ་བཅུ་ཟེར་དྲིས་དེ་བློ་ལ་ཟིན་ཤག་དེ་རིན་སི་སོ་ལ་ནི་ལས་དེ་སི་སུ་ཀོ་ཡན་བེན་ལན་འདི་དོན་དག་ཤེས་ན་ཁོ་ད་ལྟ་ལ་ཚིག་ང་ཚོ་བློ་ལ་ཡོད། ཤོག་ཐོག་བྲི་དགོས་ན་བྲི་ཐུབ་བོ། དོན་དག་རྩ་ནས་ཧ་གོ་ལ། ད་རྗེས་མ་རྗེས་མ་དེ་ནས་གཞི་ནས་དོན་དག་ཧ་གོ་བ་དེ་ག་ལ་ག་རེ་ལབ་ཟེར་དེ་ག་ལ་གནའ་སྔ་མོ་ནས་བྱུང་བ་རེད། ཀོང་ཡན་ཟེར་ཀོང་ཡན་ཆུན་གནའ་སྔ་མོ་སྔ་མོ་ནས་ད་ཁོ་བྱུང་བ་རེད་ཟེར་དེ་མ་གཏོགས། ཨ་ནི་མི་རྒྱུད་འདི་ལས་བྱུང་བ་རེད་ཟེར་སྐད་བཤད་ཡོད་ལ་མ་རེད། ཡིན་ན་རྒྱ་གི་དེ་ངས་ཕབ་བསྡད་ན་ཡོད་པ་དེ་བཤད། རྒྱ་གི་ལོ་རྒྱུས་གཞན་པའི་ནང་ལོགས་ལ་རྒྱ་གི་མི་རྒྱུད་དེ་ག་ནས་བྱུང་རེད་ཟེར་ན་ལོ་1200་གི་ལོ་རྒྱུས་རང་བཞིན་ཡོད་ལ་རེད། ལོ་1200་གི་ཡར་སྔོན་ལ་མི་རིགས་དེ་ཚོ་ག་རེ་རེད་ཟེར་ན། མི་སྒེར་རེད་ཟེར་བ། ཤིང་ནགས་ཚལ་ལ་མི་སྒེར་ཟེར་མཁན་ཞིག་འདུག་བ། འོ་དེ་རེད་ཟེར་བཤད། ང་ཚོ་བོད་པའི་གི་བྱས་ན་གནའ་སྔ་མ་དེ་ག་རེ་རེད་ཟེར་ན་སྤྲ་དང་སྤྲེལ་གི་རེད་ཟེར་བཤད། མི་རྒྱུད་ཁ་ཁ་སོང་། དེ་རིང་ཁ་སང་བྱས་ཙང་ང་ཚོ་གི་བོད་པ་གི་དེ་ནི་བོད་དེ་ཁ་ཁ་ཡིན་པའི་རྒྱུ་མཚན་བཤད་འོང་དུས་སྐབས་ལ་སྐད་ཁ་ཁ་རེད། ཡི་གེ་ཁ་ཁ་རེད། མི་རིགས་ཁ་ཁ་རེད། གོས་སོགས་ཁ་ཁ་རེད། ཁ་ཁ་མང་པོ་ཞིག་བགྲངས་བསྡད་ར། ཡིན་ན་ཁ་ཁ་མང་པོ་བགྲངས་བསྡད་དེ་སོ་ཕྱི་ལོགས་ཚུར་སླེབས་ཚར་དུས་དེ་གི་ཕན་ཐོགས་ཆེན་པོ་ཆེ་ཡོང་གི་མེད། ད་ཁོ་ཆ་ཤས་ཀྱིས་ཕན་ཐོགས་ནི་རེད་མ་གཏོགས། རྒྱལ་ཁབ་རེ་རེ་ནང་ཨ་མི་རི་ཀའི་རྒྱལ་ཁབ་གཅིག་གི་ནང་མི་རིགས་བརྒྱ་ཕྲག་ལྷག་འཛོམས་བསྡད་རེད། དེ་ནི་སྐད་ཡིག་འདྲ་མི་འདྲ་མང་པོ་འཛོམས་བསྡད་རེད། ད་སྦེལ་ཇམ་རྒྱལ་ཁབ་འདྲ་བྱས་ན་རྒྱལ་ཁབ་གཅིག་ཁོ་རང་ཚོ་ཁོ་རང་ཚོ་ལྟེ་བ་སུ་གཅིག་ཡོད་མ་རེད། ཕྱོགས་གཅིག་ཧྥ་རན་སི་གི་མི་རེད། ཕྱོགས་གཅིག་ལ་འཇར་མ་ནི་གི་མི་རིགས་རེད། དེ་ཁ་ཁ་ཆགས། ད་ང་ཚོ་དེ་རིང་ཕར་འགྲོ་མི་དགོས་པ་བྱས་ཙང་། དེ་ནས་སྤྲ་དང་སྤྲེལ་གི་ལ་བྱུང་བ་རེད་ཟེར། ད་འདི་རྗེས་ལ་ཡར་བལྟས་ཚེ་ཆེན་པོ་བྱས་སྤྲ་སྤུ་གུ་དེ་ཚོ་གནམ་ནས་མར་ལྷུང་འཇུག་བྱེད་ནི་མ་རེད། དེ་ཚོ་གང་ནས་བྱུང་ཡིན་ན་དེ་དྲན་པ་རེད། ཡིན་ན་དེ་གསལ་བཤད་བཟོ་ཡ་དེ་བོད་པའི་ནང་ལོགས་ལ་ག་གལ་ཆེ་ཡོད་ལ་མ་རེད། ད་ཨ་ནི་ཀ་ཆེན་ཀ་ཁོལ་མ་ནང་དེ་ནི་སྤྲ་གང་ནས་བྱུང་བ་རེད་ཟེར་བྱུང་དེ། སྤྲ་དེ་ཅིག་འགྲེལ་བཤད་རྒྱག་འོང་དུས་སྐབས་ད་རྒྱ་གར་གི་རཱ་མ་ཎ་གི་རྟོགས་བརྗོད་ཀྱི་ནང་ལོགས་ལ་རྒྱལ་པོ་ཧ་ནུ་མ་ཐ་མ་རེད། ག་རེ་ཟེར་དགོས་རེད། རཱ་མ་ན་གི་རོགས་པ་ཧ་ནུ་མ་ཐ་ཟེར་མཁན་དེ་ཡོད་ཡོད་ཞིག་རྒྱ་གར་སྐྱེ་བ་ལེན་མཁན་ཟིན་ནི་རྫུན་པ་དེ་བར་དུ་ཉན་ཐུབ་མ་མྱོང་མཁན་མེད་ད། རཱ་མ་ཎའི་རྟོགས་བརྗོད་ནི་ཡོད་དེ། དེ་ཡོད་པ་མ་ཟད་དེ་ནས་རཱ་མ་ཎའི་རྟོགས་བརྗོད་ཡོད་གི་ད། ད་ལྟ་ང་ཚོ་བོད་ལ་ཞང་ཞུང་རང་ཞང་ཞུང་ཆེ་ཆུང་གྲགས་པ་ཁྲི་ཆེ་བ་དེ་དེབ་ཆུང་ཆུང་། རྒྱ་གར་ཁོ་རང་ཚོ་དེབ་འདི་འདྲ་ཅིག་བདུན་ཟེར་བ། དེབ་ཆེད་ལས་འདི་འདྲ་ཅིག་བདུན་ཟེར་བ། ལས་འགུལ་དེ་ནས་ག་ཚོད་ཡོད་ད་ངས་ལས་འགུལ་དེ་ག་ཚོད་བློ་ལ་མི་འདུག་ལས་འགུལ་གྲངས་ཀ་དེ་ག་ཚོད་ཡོད། ངས་མ་ངས་སློབ་ཁྲིད་བཟོ་ཡ་ཆེད་དུ་དེ་ཚོ་གང་ག་བསྟན་པ་ཡིན། ད་ལོ་མང་པོ་རིང་དུ་ཡོད་རྒྱུ། ལས་འགུལ་མང་པོ་དེ་ནང་ལ་སྤྲེལ་གི་དམག་འཁྲུག་ཟེར་ནས་ཁོ་རང་རྦད་དེ་ཡང་དེ་བ་ལ་དེབ་ཕལ་ཆེར་ད་འདི་འདྲ་ཅིག་གི་ཆ་ཤས་ཆེ་ཅིག་བཟོ་ཐུབ་རེད། ད་དེ་རིང་ཁ་སང་བོད་ཡིག་ཏུ་བསྒྱུར་ཚར་ཡོད། ད་ཅིག་བྱས་ན་དཔེ་མཛོད་ནང་སླེབས་ཤག་ཁྱོད་ཚོ་མཐོང་ཡོད་ན་མེད་ན་དཔེ་མཛོད་ནང་སླེབས། འོ་དེ་འདྲའི་ཞིག་ལ་བྱས་ས་དེ་ནས་སྤྲེལ་གི་ཧ་ནུ་མ་ཐར་བཏུས་བཞག་ཡོད། ཧ་ནུ་མ་ཐར་ནི་ཕ་སྤུ་གུ་དེ་དེ་ནས་དང་པོ་ཞུ་ས་དེ་ཚོ་དེ་ནས་འགྲོ་ས་དེ་ཚོ་བཤད་ཡོང་དུས་སྐབས་ལ། ད་དེ་ནས་སྤུ་གུ་ལས་ཀ་དེ་ཚོ་བཤད་ཡོང་དུས་སྐབས་ལ་ད་ལྟ་ཤྲི་ན་ག་ནས་ཕར་ཚུར་འགྲོ་ཡ་དེ་རཱ་མ་ན་དང་འབྲེལ་བ་དེ་ཚོ་གང་ག་ཞིག་ཁྱད་པར་ཆགས་དེ་རེད། དེ་ནས་སྤྱན་རས་གཟིགས་ས་སློབ་ཁྲིད་འགྲོ་ས་སྤྱན་རས་གཟིགས་བསྡད་ས་དེ་པོ་ཏ་ལ་ཅིག་རྒྱ་གར་ལུང་པ་ཅིག་དེ་ནས་སློབ་ཁྲིད་ཚུད་ཤ་སང་དེ་དེ་ཅིག་ཡོད། ག་རེ་ཟེར་དགོས་རེད། སྤྲེའུ་དང་ཐུག་སྟེ་ད་ང་ཚོ་བློ་བདེ་པོ་ཞུ་ད་སྤྲེའུ་དེ་ཞུ་ས་དེ་འདྲས་བྱས་ནས་ཞུས་འདུག་དྲན་ནས། དེ་རྗེས་མ་དེ་ནས་ད་ཨ་ནི་རྒྱ་གར་ལ་ད་ཡུན་རིང་པོ་དེ་ལྟ་བ་མི་རིགས་རིང་ལུགས་ལྟ་བ་ར་ཟེར་ལ། ང་ཚོ་བོད་པ་དེ་འཇིགས་མེད་ཀྱི་རྒྱ་གར་ག་བྱས་ནས་ཧིན་དི་གི་ལྷ་ཆེ་ལ་ཐུག་པ་ག་འདྲ་འདྲ་ཟེར་ཡིན་ན་དྲན། ཨ་ནི་མ་ཆེ་བཀྲ་ཤིས་ཚེ་རིང་ལ་དྲིས་ཏེ། ང་ཚོ་གི་ བོད་སྤྲེལ་སྐུ་ལ་ཞུས་ཟེར་ཡ་གི་སྤྲེལ་སྐུ་དེ་རྒྱ་གར་ཧ་ནུ་མ་ཐ་རེད་འདུག་ཨ་ལ། དེ་ཁྱོད་ཚོ་ཨ་ཏི་ཤ་གི་བཟོ་འཇུག་རེད་ཟེར་ཏེ། དེ་ནས་གཞི་ལས་བསམ་བློ་བཏང་བ་ད་བྱས་ན། ཀ་ཤ་ཀ་འཁོར་མ་དེ་དུས་རབས་ག་དུས་ཐོན་པ་རེད། ད་དེ་ལ་བསམ་བློ་གཏོང་དགོས་ཆགས་ཡོང་། ཀ་ཤ་ཀ་འཁོར་མ་དེ་ཡ་དེ་དུས་རབས་11་མའི་ནང་དེ་ཨ་ཏི་ཤ་བོད་ལ་སླེབས་བྱས། ཀ་ཤ་ཀ་འཁོར་མ་ཁོ་རང་མགོ་ནས་མར་བྲིས་སྟངས་གཞི་བཟུང་བྱས་ན་མགོ་ནས་མར་ག་རེ་བྲིས་པ། ཨ་ཏི་ཤ་གི་དགོངས་པའི་ནང་ལ་བོད་རྒྱལ་ཁབ་འདི་ལ་ལོ་རྒྱུས་འདྲ་ག་རེ་ཡོད་ད་ན་དེ་ཤེས་འདོད་བྱུང་བ་རེད། ཡིན་ན་ཡང་བོད་ལ་ལོ་རྒྱུས་བཤད་ཤེས་མཁན་རག་གི་ཡོད་མ་རེད། ལོ་རྒྱུས་ཀྱི་དེབ་རག་གི་ཡོད་མ་རེད། ཨ་ནི་ཨ་འདྲའི་དགོངས་བསྡད་དུས་སྐབས་ལ་ཐེངས་གཅིག་ལ་རྨོངས་སྨྱོན་པ་བཟོ་ལྟ་འདྲ་བ་ཅིག་ཁྱོད་རང་བོད་ཀྱི་ལོ་རྒྱུས་ཤེས་སྙིང་བྲོ་གི་འདུག་གས་ཟེར་དྲིས་རེད། མཉམ་མེད་ཇོ་བོ་རྗེ་གིས་ཤེས་སྙིང་བྲོ་གི་འདུག་ཟེར། བྱས་ན་ཁྱོད་རང་ལྷ་སའི་ཇོ་བོ་ནང་ལ་དེ་ཀ་བ་བུམ་པ་ཅིག་གི་གདུང་མེ་བསྲེགས་ལ་ཁྱོད་རང་གདུང་མེ་བསྲེགས་ནས་ཚུར་ལས་ད་དེ་ལ་བཙན་པོ་སྲོང་བཙན་སྒམ་པོ་གི་གསུང་ཐལ་མོ་སམ་བྷོ་ཊ་གི་གཟི་རིས་ཕབ་ཡོང་འཇོག་གི། ཨ་ནི་ཀ་ཤ་ཀ་འཁོར་མ་ཟེར་མཁན་ཅིག་ཡོད་རེད། དེ་ནང་འཁོད་ཡོད་རེད་ཅེས་ལབ་རེད། ཨ་ནི་མཉམ་མེད་ཇོ་བོ་རྗེ་ཡོང་བྱས་ནས་དེ་ནས་གར་སོང་། ལྷ་སའི་ཇོ་བོ་གི་ཀ་བ་བུམ་པ་ཅིག་གདུང་མེ་བསྲེགས་ནས་ཚུར་ལ་གཏེར་ལས་བྱས་པ་རེད། གཏེར་ལས་དེ་ག་ལ་གཏེར་བདག་དེ་གཉན་པོ་ཟེར་ཡོད་ཙང་ཡུན་རིང་པོ་ཡར་ཡོད་མ་རེད་ཟེར། ཨ་ནི་ཆ་སོ་མར་སྤོ་བྱས་ནས་ཡང་ཆ་ཕར་བཞག་རེད་ཟེར། ད་ཁོ་ཞུ་སྟངས་ཞུ་རིང་ལ་ད་དེ་འདྲ་ཅིག་བྲིས་ཡོད་རེད། ཡིན་ན་དེའི་ནང་ལོགས་ད་ང་ཚོས་དེ་འདྲས་བཤད་མི་འགྲོ། དེ་ནས་ཕར་བཤད་ན་ཁྱོད་ཚོ་ལ་སྤྱིར་བཏང་གི་ངས་བཤད་ན་ཕན་ཐོགས་ཆེན་པོ་ཡོང་གི་རེད་དྲན། བོད་ཀྱི་ལོ་རྒྱུས་ཁྱོད་ཚོ་ད་ལྟ་དེ་བོད་རྒྱལ་ཁབ་ཁོངས་ལ་ཡོད་ན་འདྲ་མེད་ན་འདྲ། ཁྱོད་ཚོ་གི་སོ་སོའི་གི་མི་རིགས་ཀྱི་ལོ་རྒྱུས་ཤིག་རྒྱལ་ཁབ་སོ་སོ་ག་པར་བསྡད་ཡོད་ན་དེ་གི་ལོ་རྒྱུས་ཀྱི་ཆ་ཤས་ཅིག་ཆགས་འགྲོ་གི་རེད། དེ་དེ་བྱས་ཙང་ཤེས་མཁན་ཉུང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 ་ཞེ་དྲག་ཡིན་གྱི་རེད་དྲན། དེ་ཚོ་ཤེས་ན་དགེ་མཚན་འདུག་འདུག་དགེ་མཚན་དེར་སོང་རེད། ང་ཚོ་དེ་བཤད་ན་འདི་མ་ཚར་ས་མ་རེད། དེ་ནས་ང་ད་ལྟ་སྨན་ཁང་ནང་ལ་གཞི་ནས་བརྟག་དཔྱད་འགྲོ་དགོས་པ་དེ་ཕྱི་ལོགས་འགྲོ་དགོས་པ་དེ་ནས་ཡང་སེ་ཡང་སེ་ཡོང་། དེ་ངས་འདི་མ་ཚར་ན་ཡང་ཕན་མི་འདུག་འོ་ཡ། མདོར་བསྡུས་ནས་བཤད་ན་ཀ་ཆེན་ཀ་ཁོལ་མ་ནང་ཡོད་རེད། དེ་ནས་ཀ་ཆེན་ཀ་ཁོལ་མ་ནང་བཤད་ཞོར་དེ་སོ་མཐའ་གཏུགས་འདམ་རྒྱག་ནས་བཤད་ན་ང་ཡིན་ན་དེ་སོ་ལ་ཁུངས་གཙང་ཡིན་ན་གཏུགས་ཐུབ་མེད་ཟེར། དེ་ངས་ཁུངས་ཡོད་དོ་བརྩི་གི་མེད་ཟེར། ངས་བརྩི་གི་མེད་ཟེར་དེ་ང་གཅིག་པོ་མ་རེད། ད་དེ་ར་ཉེ་རང་ལོ་རྒྱུས་མང་གི་སུ་གཅིག་གིས་དེ་ཁུངས་བརྩི་རོགས་བྱེད་གི་མ་རེད། ཁྱོད་ཚོ་ཡོད་དེ་ཁུངས་མ་བརྩི་ཟེར་ནས་ད་འདམ་རྒྱག་ནས་ཤོད་ཡ་དེ་ཡོད། བྱས་ན་ད་དཔའ་བོ་དེ་ཚོ་གང་ནས་བྱུང་རེད་ཟེར་ན། ད་དེ་ར་གི་ལོ་རྒྱུས་མང་མཁན་ཚན་རིག་མང་མཁན་དེ་ཚོ་གི་འགྲོ་བ་མིའི་བྱུང་རབས་དེ་གང་ནས་བྱུང་རེད། རྒྱུ་མཚན་གྱི་འདི་ལ་བྱུང་། ངས་ཁ་སང་མགོ་ལ་ཅིག་ཞུས་སོང་། ལོ་ས་ཡ་4་ཡས་མས་ཅིག་གི་ས་ནས་འགོ་བཙུགས་བྱས་ནས་རྒྱུ་མཚན་གྱི་འདི་ལ་རྣམ་ཤེས་བྱུང་ཡ་འགོ་བཙུགས། དེ་ནས་སྲོག་ཆགས་བྱུང་། ཨ་ནི་མཚོ་ལས་བྱུང་བའི་སྲོག་ཆགས་དེ་ཚོ་རིམ་པས་བཞིན་དུ་སྐམ་ཐོག་ཚུར་སླེབས། སྐམ་ཐོག་ལ་བྱུང་བའི་གི་སྲོག་ཆགས་དེ་ཚོ་ལ་འཕེལ་རྒྱས་མང་པོ་སོང་ནས་གནམ་ལ་འཕུར་ཐུབ་ཡག་གི་གཤོག་པ་རིམ་པས་རིམ་པས་བྱས། ས་ཁོངས་འཛུལ་ཐུབ་ཡག་གི་སྦྲང་མ་རིམ་པས་རིམ་པས་བྱས། ཨ་ནི་རང་རང་སོ་སོའི་གི་འཚོ་བ་སྐྱེལ་ཡག་གི་སྦྲང་མ་སྣ་མང་ཆགས་ཡག་དང་ཆུ་དོམ་སྣ་མང་ཆགས་ཡག་དང་མཆེ་བ་སྣ་མང་ཆགས་ཡག་དེ་འདྲའི་བྱས་ནས་སྲོག་ཆགས་རང་རང་སོ་སོ་ལ་རང་བྱུང་ཁོར་ཡུག་གི་བཀོད་སྒྲིག་གི་འོག་ནས་ཨ་ནི་སོ་སོའི་གི་འཚོ་བ་སྐྱེལ་ཐབས་ཀྱི་ལག་ཆ་ཟེར་དགོས་ན་བེད་སྤྱོད་ཟེར་དགོས་ན་དེ་འདྲའི་རིམ་པས་རིམ་པས་རིམ་པས་གྲུབ་བྱས་ནས་སྲོག་ཆགས་ཀྱི་རྣམ་པ་མི་འདྲ་བ་མང་པོ་ཆགས། སྲོག་ཆགས་དེ་གི་ནང་ལོགས་ནས་སྤྲ་དང་སྤྲེའུ་ཁག་ཅིག་ནང་ཁོངས་ནས་དཔུང་སྒྲིག་བྱས་བྱས་ནས་ཁོང་ཚོའི་དཔུང་སྒྲིག་ནས་སྲོག་ཆགས་གཞན་དག་ལ་བཀག་ཤེད་བཟོ་ཡག་གི་བསམ་བློ་སླེབས། དེ་འདྲའི་བྱས་བྱས་ནས་ཁོང་ཚོ་སྲོག་ཆགས་གཞན་དག་ལ་ཟ་ཡག་བཏུང་ཡག་འགྲོ་འདུག་སྤྱོད་གསུམ་གྱི་ཐོག་ནས་ཟུར་ལ་ཚུད་དེ། དེ་འདྲའི་མནར་གཅོད་དེ་ལ་བལྟས་བྱས་ནས་ཕན་ཚུན་གོ་བརྡ་སྤྲད་ཡག་གི་ཨ་ནི་ཁ་འགུལ་སྐྱོད་རྒྱག་ཡག་དེ་ཚོ་ད་ཧ་ཅང་གོམས། དེ་ནས་གོམས་པ་ལ་བརྟེན་ནས་ད་བར་ཆད་ལ་སྐད་ཆ་ཚིག་རེ་ཁ་ཤས་ཁ་ཤས་ཁ་ཤས་བཤད་ཤེས་མཁན་ཆགས། བཤད་ཤེས་མཁན་ཆགས་པ་དེ་ལ་དེ་ནས་སྨྲ་ཤེས་པ་ཟེར་མཁན་དེ་བྱུང་བ་རེད། སྨྲ་ཤེས་པ་དེ་ཡང་ཨ་ནི་སྲོག་ཆགས་གཞན་དག་དེ་ཚོ་ལས་སྲོག་ལས་ཀྱི་ཚད་གཞི་དེ་དང་དོན་དག་དང་འདྲ་མང་ཟེར་ན་མང་བ་གོ་མཁན་ཆགས་པ་ཡིན་ཙང་ནས་དོན་གོ་བ་ཟེར་མཁན་དེ་ཆགས། དེ་ནས་བཟུང་པ་འགྲོ་བ་མི་བྱུང་བ་རེད། དེ་ཡིན་ཙང་ནས་སྲོག་ཆགས་དང་པོ་བྱུང་ས་ང་ཚོ་བོད་མི་རིགས་སུ་ཡིན་ན་དང་པོ་རྒྱ་མཚོ་ནས་བྱུང་བ་རེད། རྒྱ་མཚོ་ནས་ཨ་ནི་སྐམ་ལ་བྱུང་། སྐམ་ལ་བྱུང་བའི་ནང་ལོགས་ནས་སྤྲེའུ་བྱུང་བ་རེད། སྤྲེའུ་བྱུང་ནས་སྤྲེའུ་དེ་ཚོ་སྲོག་ཆགས་གཞན་དག་ལས་ཟུར་ལ་ཚུད་ཐོན་པ་ནས་བཟུང་སྟེ་ད་སྤྲེའུ་དེ་ཚོ་ཡང་ཨ་ནི་ཤིང་ནགས་གསེབ་ལ་ཟུར་དུ་ཚུད་དགོས་དུས་སྐབས་ལ། འཚོ་ཡག་གི་ཐབས་ལམ་གྱི་མ་འདང་། སྤྲེའུ་མང་པོ་འཕེལ་ཡོང་དུས་སྐབས་ལ་ཨ་ནི་རིགས་རྒྱུད་ཚོ་བ་མང་པོ་ཆད་བྱས་ནས་ཐ་མ་དེ་ཚོ་བ་བཞི་ཆད་སོང་། དེ་ལ་སྤྲ་འབྲི་སྟོང་ལྡོམ་ཟེར། ངས་འདི་ནང་སད་མི་སྟོང་ལྡོམ་ཟེར་བྲིས། སད་ཟེར་མཁན་དེ་སྤྲ་དང་གཅིག་པ་རེད། སྤྲ་སད་སེར་རེད། མི་ཟེར་མཁན་དེ་དེ་རེད། འབྲི་དང་གཅིག་པ་རེད། དེ་ནས་སྟོང་ཟེར་མཁན་དང་ལྡོམ་ཟེར་མཁན་གྱི་དེ་འདྲའི་གི་རིགས་བཞི་ཆད་སོང་། དཔའ་བོ་དེ་ཚོ་རིགས་བཞི་དེ་ཡང་དེ་ནས་ག་ལེ་ག་ལེ་ག་ལེ་ཨ་ནི་སད་ཀྱི་རིགས་ཡིན་ནས་ཡང་ཤིང་ནགས་རང་རང་སོ་སོ་ས་ནས་ཕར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 ་མང་རུ་མང་རུ་བྱས་འགྲོ་བྱས་ནས་སད་ལས། ཨ་ནི་བྱི་ལས་བུ་བཞི་གིས་ནི་རིམ་པས་བཞིན་དུ་བྱས་པ་རེད། དེ་ནས་མི་ཟེར་མཁན་དེ་ལ་ཡང་རིམ་པས་རིམ་པས་སྤྲེའུ་རིགས་མི་འདྲ་བ་ཆད་ནས་མི་ལས་ཨ་ནི་སྐད་ལས་ཁྲ་བརྒྱད་ཆད་པ་རེད། དེ་ནས་ལྡོམ་ལས་རིམ་པས་རིམ་པས་ལྡོམ་གྱི་རིགས་ཆེན་18་ཆད་རེད། ལྡོམ་གྱི་རིགས་ཆེན་18་དེ་ཚོ་ཆད་རེད། དེ་ནས་སྟོང་ལས་རིམ་པས་རིམ་པས་བྱས་ཏེ་བྱུང་ཡ་བྱས་ནས་88་ཆད་པ་རེད། འོ་དེ་ལ་ང་ཚོས་བོད་པའི་འགྲོ་བ་མི་བྱུང་བའི་གི་རྒྱུད་དང་པོ་དེ་རེད། དང་པོ་དེ་ལ་མིང་ག་རེ་བཏགས་པ་རེད་ཟེར་ན། རིགས་ཆེན་བཞི་གི་དེ་ར་ཟེར་ལ། རིགས་ཆེན་བཞི་བྱས་འདུག་དེ་ནས་རིགས་ཆེན་བཞི་འདི་ལ་བལྟས་ཀྱི་ན་ད་ལྟ་ང་ཚོས་དཔེར་ན་དེ་ནས་ཁམས་མི་ཉག་ཡན་ཆད་དེ་དང་དེ་ནས་བལྟས་ད་ལྟ་གི་པ་ཀི་སི་ཐན་གི་བ་ཏི་སི་ཐན་ཚུན་ཆད་དེ་ག་གེ་ས་སྤྲེའུ་དེ་ཚོ་ཤིང་ནགས་ཚལ་རིམ་པས་རིམ་པས་རིམ་པས་དེ་ཡར་ཡར་ཡར་གྲངས་མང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 ་གྲངས་བྱས་ནས་ད་མཐའ་མ་ད་ལྟ་འདི་བར་དུ་མ་གཏོགས་སླེབས་པ་རེད། འོ་དེ་མི་གི་ཆེ་ཁོང་དུ་འདྲ་མ་སོང་བའི་དེ་རེད། དེ་བྱས་ཙང་ང་ཚོ་བོད་ཀྱི་གདོད་མའི་གི་ལོ་རྒྱུས་ནང་ལ་བོད་ཀྱི་འགྲོ་བ་མི་ཐོག་མའི་བྱུང་བའི་གི་དུས་རབས་དེ་རེད། དུས་རབས་དེ་ལ་མིང་ག་རེ་བཏགས་དགོས་རེད་ཟེར་ན་རིགས་ཆེན་བཞི་ཡི་དུས་རབས་ཟེར། དེ་དུས་སྐབས་ལ་ཞིང་ཁ་ཟེར་ནས་ཞེ་དྲག་ཞེ་དྲག་བཟོ་ཤེས་ཀྱི་ཡོད་མ་རེད། དེ་ནས་སྲོག་ཆགས་བསད་ཡ་དང་དེ་ནས་སྲོག་ཆགས་གཞན་དག་གི་པགས་པ་གས་ཡ། ད་དེ་སོ་རིམ་པས་ཀྱི་འདི་འགའ་ཞུ་གི་མེད། སོ་སོ་འདི་ལྷད་ལྷད་མ་ལོག་དེ་འདྲ་བྱུང་བ་རེད། ཨ་ནི། ད་དེ་རིང་སྐབས་ལ་བོད་ལ་དཔོན་པོ་ཟེར་ནས་སུ་གཅིག་ཡོད་མ་རེད། གཡོག་པོ་ཟེར་ནས་སུ་གཅིག་ཡོད་མ་རེད། གང་ག་འདྲ་མཉམ་རེད། དེ་གི་འཛམ་གླིང་སྤྱི་པའི་ལོ་རྒྱུས་ཐོག་ནས་བཤད་ན་ཡོན་སི་ཟེར་བ་ཟེར་ནས་དེ་རེད། བསྐལ་པ་ཡ་ཐོག་གི་ག་རེ་ཟེར་དགོས་རེད། གཅིག་གིས་གཅིག་ལ་བཙན་གནོན་དང་གཉའ་གནོན་བཟོ་མི་ཤེས་པ། སྐབས་དེ་དུས་ཁ་གཏད་དེ་སུ་རེད་ཟེར་ན་སྲོག་ཆགས་གཞན་པའི་དེ་སུ་རེད། སྲོག་ཆགས་གཞན་པའི་གང་ཡིན་པ་དང་ཁ་གཏད་བཅག་དཔའ་དང་སྤུ་གུ་མི་ལ་འགྱུར་ཚར་བ་དེ་ཚོ་དཔུང་གཅིག་ཏུ་སྒྲིལ། ཁོ་ཚོ་ནང་ལོགས་དཔོན་པོ་དང་གཡོག་པོ་ཟེར་ནས་གང་ཡོད་མ་རེད། འདྲ་མཉམ་གྱི་ཐོག་ནས་གཞན་པའི་དེ་ཚོ་ལ་ཁ་གཏད་བཅག་གནོན་ཤུགས་སྤྲད་མི་འཇགས་བྱས་བྱས་ནས་ལ་ད་གཞན་ཐོབ་ཡ་དེ་ཚོ་གཞན་ནས་རྟ་བཟོ། བསད་ཐུབ་ཡ་དེ་ཚོ་བསད་ནས་ཤ་ཟ། བཀོལ་ཐུབ་ཡ་དེ་ཚོ་བཀོལ་ནས་དེ་ལ་ཅ་ལག་འདྲ་མི་འདྲ་བཀོལ་ནས་འགྲོ་ཡ། དེ་འདྲའི་བྱས་ནས་ད་ལྟའི་ང་ཚོ་སྒོ་ཟོག་ཉར་བསྡད་ཁྱི་ཟེར་མཁན་འདྲ་པོ་དང་ཞི་མི་ཟེར་མཁན་བཟོ་འདྲ་པོ་རྟ་ཟེར་མཁན་འདྲ་པོ་དང་བོང་ཁུ་ཟེར་མཁན་འདྲ་པོ་དང་ར་ཟེར་མཁན་དང་ལུག་ཟེར་མཁན་དང་གཡག་ཟེར་མཁན་དང་འབྲི་ཟེར་མཁན་བ་ཟེར་གླང་པོ་ཟེར་འདི་ཚོ་གང་ག་དེ་ངས་པ་སྤྲེའུ་དང་སྨྱོ་འདི་ཤིང་ནགས་ཚལ་ལ་འགྲོ་མཁན་གྱི་རི་དྭགས་རེད། གང་ག་ཁ་ཤས་སྐྱེ་ཟས་རེད། ཁ་ཤས་རི་དྭགས་རེད། དེའི་ནང་ལ་སྤྲེའུ་དེ་ཚོ་ཚོད་ལྟ་བཟོ་ཚོད་ལྟ་བཟོ་ནས་ད་ཚུར་ཉར་ཐུབ་པ་གང་ཡིན་པ་དེ་ཉར་ཤོག་ད་སྟག་ཉར་ཨ་ཐ་བལྟས་པ་རེད། གཟིག་ཉར་དང་སེང་གེ་སྲོག་ཆགས་གང་ག་ལ་ཚད་པ་བཟོ་མ་ས་ཆེ་ནས་ཡོད་མ་ཡིན་ན་དེ་ཚོ་ད་ཉར་མི་ཐུབ་ནས་ད་ཁོ་ར་འུ་ཐུག་འགྲོ། དེ་ནས་ཕར་གཡུག་ཅིག་གཡུག་དེ་ད་དེ་ཚོ་འདྲ་ཅན་ཚན་རིག་ཐོག་ནས་མེ་རྒྱག་ཁ་རྒྱག་འདྲ་མ་ཀ་དེ་དེ་དེ་འདྲས་ཀྱི་བསམ་བློའི་རྣམ་དཔྱོད་དང་ལག་རྩལ་མེད་པ་ཡིན་ཚོད་ནས་དེ་ཚོ་ཉར་ཐུབ་ཡག་གི་ད་ནུས་པ་དེ་ཡོད་མ། ད་གང་ཉར་ཐུབ་པ་དེ་ཚོ་གང་གང་ཉར་བྱས། དེ་འདྲས་བྱས་པའི་གི་དུས་ཚོད་དེ་ལ་ཡོན་སི་ཟེར་དེ་བསྐལ་པ་ཡ་ཐོག་གི་དུས་རབས་ཟེར། ད་དེ་འདྲས་བྱས་ནས་ད་སྲོག་ཆགས་གཞན་དག་གི་ནང་ལོགས་ད་དབང་སྒྱུར་བཟོ་ཐུབ་པ་ཆ་ཚང་བཟོ་ཚར། བཟོ་མི་ཐུབ་པ་གང་ག་བཟོ་མི་ཐུབ་ལྷག་ཚར། ད་ཡང་ས་གཙང་མ་ཆད་ཚར། ད་དེ་འདྲས་ཆད་ཚར་བའི་རྗེས་ལ་ད་པ་སྤྲེའུ་ཁོ་རང་ཚོ་རིགས་ཀྱི་ནང་ལོགས་ནས་ད་འགྲོ་བ་མི་གི་རིགས་ཀྱི་ནང་ལོགས་ནས་ད་སོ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 ་ཡང་འཇོན་ཐང་ལ་བལྟས་བྱས་ནས་དེ་སྔའི་དབང་སྒྱུར་བཟོ་ཚར་འཇོག་གི་ཨ་ནི་བ་ཕྱུགས་གླང་གོག་ཡིན་ནའི་རྟ་མཛོ་ར་ལུག་ཡིན་ནའི་རེད། དེ་ནས་ཤིང་ནགས་ཀྱི་ས་རྒྱ་ཡིན་ནའི་རེད། དེ་ཚོ་གི་བདག་དབང་གི་ཐོག་ལ་རྩོད་ཡག་གི་ད་ཁོ་རང་ཚོ་ནང་ལོགས་རྩོད་ཡག་གི་དེ་ནས་བློ་ཁོག་ཆེ་ཤོས་ཐག་གཅོད་ཆེ་ཤོས་ཐུག་དེ་འདྲའི་ཐུག་ཡོང་དུས་སྐབས་ལ་མི་བློ་ཁོག་ཆེ་བ་ཐབས་ཤེས་མཁས་པ་དེ་ཚོ་གིས་ཨ་ནི་དེ་འདྲའི་མང་པོ་ཟིན་པ་མ་ཟད་དེ་ནས་པ་སྤྲེའུ་རེད་མི་དེ་ཚོ་མང་པོ་ཚུར་བྲན་གཡོག་ཉར་ཐུབ་མཁན་ཆགས། འཇོན་ཐང་མེད་མཁན་དེ་ཚོ་བྲན་གཡོག་བསྡད་དགོས་ཡག་དུས་ཚོད་ཆགས། དེ་འདྲའི་འགོ་ཚུགས་ནས་དུས་རབས་དེ་ལ་མིང་ག་རེ་བཏགས། བྲན་གཡོག་རེད་ཟེར་ཏེ། དེའི་དུས་རབས་དེ་འགོ་བཙུགས་པ་དང་ད་རྒྱལ་པོ་དང་བློན་པོ་སླེབས་ཚར། དེ་ནས་ད་འཇོན་ཐང་ཆེ་ཤོས་དང་བློ་ཁོག་ཆེ་ཤོས་དེ་ཚོ་དང་ཐབས་ཤེས་མཁས་ཤོས་དེ་ཚོ་དང་རྒྱ་ཤོག་མང་ཤོས་དེ་ཚོ་རྒྱལ་པོ་ཆགས། བློ་ཁོག་ཆེན་པོ་དེ་ཚོ་ཨ་ནི་དམག་དཔོན་ཆགས། ཐབས་ཤེས་མཁས་པ་དེ་ཚོ་བློན་པོ་ཆགས། འོ་དེ་འདྲ་ཆགས་ཀྱི་དུས་རབས་འགོ་བཙུགས། དེ་ནས་འགོ་བཙུགས་ཡོང་དུས་སྐབས་ལ་བྲན་གཡོག་དུས་རབས་ཟེར། འོ་དེ་འགོ་བཙུགས་པ་ན་ད་བོད་ལ་རྒྱལ་པོ་བྱུང་ཚར། རྒྱལ་པོ་བྱུང་ཡ་འགོ་དང་པོ་དེ་ག་ནས་བཙུགས་རེད་ཟེར་ན། གནོད་སྦྱིན་ནག་པོ་ཟེར་མཁན་དེ་ནས་འགོ་བཙུགས། དེ་ནས་མར་རིམ་པས་བཞིན་དུ་རྒྱལ་རབས་རིམ་པ་10་ཙམ་བྱུང་བ་རེད། དེ་ལ་བོད་ཀྱི་ལོ་རྒྱུས་ཐོག་ག་རེ་ལབ་དགོས་རེད་ཟེར་ན་མངའ་མཛད་ཀྱི་དུས་རབས་ཟེར། བོད་མངའ་མཛད་ཀྱི་དུས་རབས་ཤེས་ས་རེད་བ། ལོ་རྒྱུས་སྒྲུང་ཏག་ཏག་ཧ་གོ་བ་ཞིག་དེ་རྩོམ་རིག་གཅིག་པོ་ལ་བེད་སྤྱོད་གཏོང་ཡ་མ་རེད། ང་ཚོའི་མི་རིགས་ཀྱི་ལོ་རྒྱུས་ལ་བེད་སྤྱོད་གཏོང་ཡ་རེད། འདི་ལ་དྭགས་མེན་པ་ཁུ་ནུ་སྤུ་བདུན་ཟེར་ནས་ཡག་བྱས་མང་བྱས་ཆེ་མི་འདུག་ང་ཚོ་གང་ག་ཞི་བའི་གི་ཡིན་ཟེར་རོ། ཕྱོགས་ག་ནས་ཡོད། མིང་ལ་ལ་དྭགས། དོལ་པོ་རེད་དེ་ར། ཁྱོད་ཚོ་གི་མི་རྒྱུད་དེ་ཚོ་ཕ་ཡུལ་ནས་སྐྱེས་ད་ག་རེད། ང་ཚོ་མི་རྒྱུད་སྐྲ་སྤྲེལ་གི་ནང་ལས་དཔེར་ན་སྐྲ་རེད་ཟེར་གི་འབྲི་རེད་ཟེར་གི་གདོང་རེད་ཟེར་དེ་འདྲ་གས་གོ་ཨེ་མྱོང་། ག་རེ་ཡི་རྒྱུད་པ་རེད་ལ། རྒྱུད་པ་རེད་པས། རྒྱུད་པ་དེ་མི་ཚང་མ་རེད། ད་གནའ་སྔ་མ་རྒྱུད་པ་ར་བཤད་རེད། དཔེར་ན་ང་ཡིན་ན་བེ་རི་རེད། བེ་རི་རྒྱུད་པ་དེ་ག་རེ་རེད་ཟེར་ན་སྐྲ་འབྲི་གདོང་གདོང་གི་རྒྱུད་པ་རེད། གདོང་དེ་ལ་གདོང་གི་ཤུགས་ཆེན་18་ཞུ་རེད། གདོང་གི་ཚ་ཆེན་18་ཞུ་རེད། གདོང་གི་གདོང་དཀར་ནག་སེར་གསུམ་སྨུག་པོ་དེ་བཞི་ཞུ་རེད། དེ་ནང་ནས་གདོང་དཀར་པོ་ལྷ་གདོང་རེད་ཟེར་ལ། ལྷ་གདོང་རེད་ལབ་ཡ་དེ་ཚོ་ད་ང་ཚོའི་ཡིག་ཆ་ལྟར་ན་མ་གཏོགས་ད་ལོ་སྟོང་ཕྲག་མང་པོ་ལ་ཡ་མཚན་འགྲོ་ས་མེད་རོ། དེ་བལ་ལོ་ཚེ་དབང་སྐུ་ཆག་གི་བཀའ་བརྒྱུད་གསེར་ཕྲེང་གི་ནང་ལོགས་ལ་ཁྲིད་འོང་དུས་ཀརྨ་པ་སྐུ་ཕྲེང་1་གི་ལོ་རྒྱུས་ཁྲིད་འོང་དུས་ཁོང་གིས་རིགས་ཕུན་སུམ་ཚོགས་པ་སྐྱེ་བ་བཞེས་ས་དེ་བོད་ཀྱི་རྒྱལ་པོའི་རྒྱུད་པ་རེད། ཨ་ནི་བོད་ཀྱི་རྒྱལ་པོའི་རྒྱུད་པ་དེ་ཡར་བཏོན་འོང་དུས་སྐབས་ལ་དེ་ནས་ང་ཚོ་མི་ཉག་དང་གཅིག་བྱས། བེ་རི་དང་གཉིས་བྱས། དེ་ནས་ད་ལྟ་བོད་ཀྱི་རྒྱལ་རྒྱུད་འདི་ཚོ་གང་ག་དེ་ལྡོང་གི་ལྷ་ལྡོང་དཀར་པོའི་རྒྱུད་པ་རེད་ཟེར་བཤད་པ་བྱས་ཙང་ཡིག་ཆ་དེ་འདྲས་ཅིག་ལ་ཁུངས་གཏུགས་བྱས་ནས་ང་འདྲ་ཟེར་ཏེ་རྒྱུད་པ་ག་རེ་ཟེར་ལྡོང་གི་མི་རྒྱུད་རེད། ལྡོང་གི་ནང་ནས་ལྷ་ལྡོང་དཀར་པོའི་གདུང་རྒྱུད་རེད། ཡིན་པ་དེ་ཁུངས་ག་བ་ལ་རེད་ཟེར་ན། བཀའ་བརྒྱུད་གསེར་ཕྲེང་ནང་བྲིས་ཡོད་ལ་རེད། བལ་ལོ་ཚེ་དབང་སྐུ་ཆག་གིས་བྲིས་པ་རེད་ཟེར་ཡ་གི་དེ་འདྲའི་གི་བཟོ་འདྲ་ཅིག་བྱས་ཙང་ཁྱོད་ཚོ་ད་ལྟ་ནས་དེ་གི་བཟོ་འདྲ་བ་འགན་ཁུར་ནས་སོ་སོའི་ཕ་རྒྱུད་བུ་རྒྱུད་ཀྱི་ལུང་པའི་གི་ཁྱད་ཁུངས་འདྲ་བ་དེ་ཚོ་ད་ལྟ་ནས་ཧ་མ་གོ་ན་དེ་ཧ་གོ་འདོད་བསམ་བློ་ཟེར་ཡ་ན་ད་རྗེས་མ་བསྡད་གི་རོགས་ཅིག་ཟེར་ཡ་གི་བསམ་བློ་ལས་དེ་ཚོ་ད་ལྟ་ཁས་གོ་ཉུང་རྒྱུ་མ་རེད། ཁྱོད་ག་ནས་ཁྱོད་མེད་ར། ཁྱོད་མེད་གི་ད་ལྟ་སྤུ་གུ་གསར་པ་དེ་རེད་འདུག་ག་སོ་ཉེ་ཆར་ད་ལོ་གསར་པ་ཞུ་མཁན་འདུག་གྲྭ་པ་དེ་རེད། ག་ས་ཁོང་ཚོ་ཕ་ཡུལ་ལ་གྲྭ་ཤག་མོ་ཤག་འགྲོ་ནས་ཇ་འཐུང་བའི་བག་ཆགས་ཟེར་ཁ་སང་ཡིན་ནི་ལ་དེ་ཉོ་དེ་ག་ས་ཇ་སོག་པོ་གི་བེ་ཇ་འདྲ་ཅིག་ཡོད་པ་དེ་རེད། ངས་ཁོང་ཚོ་ལ་ཁྱོད་ཚོ་རྗེས་མ་ང་ས་ཇ་འཐུང་ས་སོང་ངས་ཇ་བཟོ་བྱེད་དགོས་ལ་ཡ། ཁྱོད་གསར་པ་དེ་ཚོ་ལ་ཁོ་ཇ་འཐུང་ཉི་མ་གཅིག་ཁྲིད་མི་ཤོག་ང་ས་ཉི་མ་གཅིག་གཉིས་ཡོད་མ་ཁོང་ཚོ་ཇ་ག་དུས་འཐུང་གིན་འཐུང་ན་ང་ས་ཡོང་བོད་ཇ་བཟོ་ང་ས་ཇ་བཟོ་ཡ་གང་འདྲ་ཡོད་རེད། རྒྱ་མི་ཡི་ཐེ་བོ་གོ་ཇ་དེ་ཚོ་དེ་ད་ལྟ་མ་ལ་ནི་བརྗེད་འགྲོ་ཐུབ་ཡ། དེ་ཁྱོད་ཡང་རྒྱལ་ཁ་ཁོ་ཚོ་ལ་ལ་འོ་གསར་པ་དེ་ཚོ། ཨ་ཡ་དེ་ནས་མིང་རྒྱུད་པ་ག་འདྲས་ཟེར་བཤད་བཤད་ཨེ་ཡོད། ངས་ད་ལྟ་ངེད་ཀྱི་རྒྱུད་པ་གི་དཔེ་མཚོན་ཞིག་ཡིན་ཏེ། ང་རྒྱུད་པ་ཞུ་གི་ཡིན་ཟེར་ཡ་དེ་འདྲ་མེད། དཔེ་མཚོན་ཞིག་ཡིན་པ། འོ་དེ་འདྲ་ཞིག་ཅི་མ་ཁྱོད་ཚོ་མིང་གི་ལོ་རྒྱུས་ཉམས་ཞིབ་བྱེད་མཁན་མང་པོ་ཡོད་ལེ། ཉི་མ་2015་ལོ་ཕེབས་འཇར་མ་ནི་གི་དེ་ལ་ལི་ཛེབ་ཡུ་ནི་ཝར་སི་ཊི་གི་ནང་ལོགས་ལ་རྒྱལ་སྤྱིའི་གཞོན་ནུ་བོད་རིག་པ་དེ་ཚོགས། དེ་དུས་ཕའི་མིང་གི་སྐུ་ངོ་ཆེན་འདུག་དེ་ལི་ཛེབ་ཡུ་ནི་ཝར་སི་ཊི་གི་ནང་ལོགས་ལ་ཉམས་ཞིབ་བྱས་ཏེ་PhD་བྱས་ཏེ་PhD་བྱས་ཏེ་མིང་གི་མི་རིགས་ཐོག་ལ་བྱས་ཏེ་ཁོང་ངེད་ཀྱི་དེ་དུས་སྐབས་འདི་ནས་ཕར་ཅིག་ཁྲིད་ནས་སོང་ཡིན། ངེད་ཀྱི་ཕ་ཡི་གྲུབ་པ་བྱས། ཁོང་གི་སྐད་ཆ་བཤད་ཡ་ཡང་མིང་གི་སྐོར་རེད། ད་ཁོང་གཉིས་ཕར་ཚུར་བཤད་དུས་སྐབས་དེ་ནས་དཔེ་མ་སྲིད་གཉིས་ཀ་ཕན་པོ་ཞེ་དྲག་བྱུང་སོང་། ཁྱོད་གང་ནས་ཐོག་འུ་ལ་རེད་བ། ཨོ། ངས་ཁྱོད་འུ་ལ་ཡིན་པ་དང་ནོ་ཆ་ནས་བྱུང་ལ་མ་རེད། ཁྱོད་རྒྱུ་རྒྱུ་གསར་པ་ལས་ངའི་བུ་ཁྱོད་ཁོ་ཨ་དེ་ཁོ་འུ་ལ་ནས་ར་དྲན་དེ་འུ་ལ་ནས་གི་འུ་ལ་ཟེར་ན་ཀ་བོད་ནས་ས་འདྲི་ག་ར་ཨ། མངའ་རིས་གཞུང་ནས་ས་འདྲི་དེ་ར་ཁྱོད་དེ་རིང་མི་རྒྱུད་ཁ་སྐད་ཅིག་ཁོ་གཉིས་ཨེ་ཡོད། ང་ཚོའི་མི་རྒྱུད་དེ་ཨ་འདྲས་རེད་ཟེར་སྐྲ་འདྲི་གཏོང་གཏོང་ནས་རྒྱུད་པ་འདི་འདྲས་རེད་ཟེར་ནས་ཁོ་གཉིས་ཨེ་ཡོད། དོ་སྣང་གིས་བཟང་གི་མ་རེད་དེ་རེད། འོ་བྱས་ས་དེ་ཚོ་དོ་སྣང་ལས་ཡ་ཅིག་བཟོ་དགོས་ར། འོ་འདི་དྲ་ཐོག་ཉན་མཁན་དེ་ཚོ་སོ་སོ་སོ་གི་མི་རྒྱུད་ག་ཡིན་པ་དང་དེ་ཚོ་ད་སྔས་མ་ང་ཚོ་འབའ་པ་གི་ལོ་རྒྱུས་ཁྲིད་ངའི་དགེ་ཕྲུག་ཡིན་ད་ལྟ་ཅིག་སྐུ་མདུན་གྱི་མཛད་རྣམ་མང་པོ་དེ་བྲིས་ནས་འབའ་པ་ཡེ་ཤེས། ཡོད་ས་དེ་ང་རང་ཡང་འགན་འཁྱེར་གྱིན་འབའ་པའི་མི་རྒྱུད་དེ་ཚོ་བཙལ་ལས་སླ་པོ་རག་གི་མི་འདུག་དེ་ཚོ། ད་དེ་ནས་མ་ལི་ཐང་གི་ལོ་རྒྱུས་དེ་ཚོ། ལི་ཐང་གི་གནའ་སྔ་མ་ཡང་སྐྲ་འདྲི་གཏོང་སྟངས་དེ་ཚོ་ལོ་རྒྱུས་ཀྱི་ག་ག་ཁུག་ཐུབ་དེ་ཚོ་རག་གི་མི་འདུག་ལས་སླ་པོ། འོ་བྱས་ཙང་ཁྱོད་ཚོ་དྲ་ཐོག་ཉན་མཁན་དེ་ཚོ་སོ་སོ་སོ་བཤད་ས་བཤད་ཁུངས་ཀྱི་རྒྱུད་པ་དེ་ཚོ་ཚེ་ཤེས་བཟོ་དགོས། ཨོ་ཡ། ད་ང་ཚོ་ལོ་དུས་ཟེར་ཁོ་ཟེར་ན་དེ་རེད། བྲན་གཡོག་གི་དུས་རབས་འགོ་བཙུགས། རྒྱལ་པོ་དང་བློན་པོ་ཡོང་མཁན་ཆགས། བོད་ལ་རྒྱལ་པོ་དང་པོ་ཆགས་དེ་སུ་རེད་ཟེར་ན་མངའ་མཛད། མངའ་མཛད་ཅི་ཞུ། བོད་ལ་མངའ་མཛད་ཀྱི་དུས་རབས། ང་ཚོ་རྒྱལ་པོ་གི་ཐོག་མ་གཉའ་ཁྲི་བཙན་པོ་ལབ་བསྡད་དེ་ག་རེ་རེད་ཟེར་ན། དེ་ལབ་བསྡད་ཀྱི་རྒྱལ་རབས་ལོ་རྒྱུས་གྲས་དེ་ག་དུས་འགོ་བཙུགས། དུས་རབས་བརྒྱད་པའི་སྐབས་སུ། ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ཞོལ་པ་མཚུར་གྱི་ལམ་སྟོན་འོག་ནས་རིག་པའི་གཞུང་ལུགས་ཀྱི་སྒྲ་འཇུག་དང་ལྡན་པའི་བོད་ཀྱི་རྒྱལ་རབས་ལོ་རྒྱུས་བྲིས་ཡོང་། དེ་འདྲའི་བྲིས་ཡོང་དུས་སྐབས་ལ་རྒྱལ་ཟེར་མཁན་དེ་རྒྱལ་པོ་ལ། རབས་ཟེར་དུས་སྐབས་ལ་དེ་གི་བྱུང་རབས་ལ། རྒྱལ་ཟེར་རྒྱལ་པོ་སུ་རེད་ཟེར་ན་ཁྲི་སྲོང་ལྡེ་བཙན་རེད། རབས་ཟེར་ན་དེ་གི་མི་རྒྱུད་བྱུང་རབས་ཟེར། དེ་གི་མི་རྒྱུད་བྱུང་རབས་བརྩམས་དུས་དེ་ནས་ཡར་ཁོ་རང་མི་རྒྱུད་ཡར་བརྩིས་ནས་འགྲོ་འོང་དུས་སྐབས་ལ་རྒྱལ་རབས་དང་པོ་གཉའ་ཁྲི་བཙན་པོ་ལ་ཐུག་འགྲོ་བ་ཡིན་ཙང་ནས། ཨ་ནི། བོད་བཙན་པོའི་རྒྱལ་རྒྱུད་ཀྱི་རྒྱལ་རབས་དང་པོ་དེ་སུ་རེད་ཟེར་ན་གཉའ་ཁྲི་བཙན་པོ་རེད་ལབ་རེད་མ་གཏོགས་བོད་ལོ་རྒྱུས་ཀྱི་རྒྱལ་པོ་དང་པོ་གཉའ་ཁྲི་རེད་ལབ་དགོས་ལ་མ་རེད། དེ་ཧ་གོ་སོང་། འོ་ཡ། བོད་ཀྱི་ལོ་རྒྱུས་ཀྱི་ད་མངའ་མཛད་དང་པོ་དེ་སུ་རེད་ཟེར་ན་གནས་གཞི་ནག་པོ་ཟེར་མཁན་དེ་རེད། དེ་ནས་འདི་ནས་མ་བྱས་ངས་འདི་སོ་སོ་གི་ད་ངས་འདི་ནང་ངའི་ལོ་རྒྱུས་ཞིབ་ཚགས་པོ་རྒྱས་པ་བྲིས། འདི་ངས་ཞིབ་ཚགས་པོ་རྒྱས་པ་བྲིས་ས་དེ་བོན་སྒོ་གཅིག་ནང་ལ་བཀོད་ཡོད། དེ་ཁོང་ཚོའི་གི་བོན་སྒོ་ནང་ལ་བཞག་རོགས་གྱིས་ཟེར་ཏེ་ངས་ངོ་མ་ཆོད་ནས་བཞག་དེ་ངས་གི་བེད་སྤྱོད་གཏོང་ས་དང་པོ་དེ་ཕ་གི་2007་གི་ལོ་ལ་རྒྱལ་སྤྱིའི་གཞོན་ནུ་བོད་རིག་པ་ཐེངས་དང་པོ་དེ་དབྱིན་ལན་གི་ལོན་ཌོན་ལ་ཚོགས་རེད། དེ་དུས་སྐབས་ལ་དེ་ནང་ལ་ངས་འདི་གཏམ་བཤད་བཟོ་ཡ་བྱས་སོང་ལེ། འོ་ཡ། ད་བོད་ག་རེ་ཟེར་དགོས་རེད། བྲན་གཡོག་གི་དུས་རབས་ཟེར་དགོས་པས་ན་བོད་ཀྱི་རྒྱལ་པོ་དང་པོ་དེ་གནས་གཞི་ནག་པོ་རེད། སྐབས་དེ་དུས་བོད་པའི་གི་མིང་ལ་ག་རེ་བཏགས་དགོས་རེད་ཟེར་ན་ཡིན་གྱི་མིང་གི་བཟང་ཡིན་རྒྱལ་མིང་ཟེར་ནས་བཏགས་དགོས་རེད། སྐབས་དེ་དུས་དེ་ནས་ལག་ཆ་ལ་མདའ་ཟེར་མཁན་དེ་དེ་དུས་གཞི་ནས་ཞུགས་རེད། གཞུ་ཟེར་མཁན་དེ་དེ་དུས་ཞུགས་རེད། མདའ་འཕེན་ཤེས་མཁན་དེ་དེ་དུས་ཆགས་རེད། དེ་ནས་བོད་ཀྱི་མངའ་མཛད་གཉིས་པ་དེ་རེ་ལྡེ་མགོ་གཡོགས་ཟེར་ནས་དེ་ཞུས་ལེ་རེད། དེ་ནས་སྐབས་དེ་དུས་བོད་པའི་ཡུལ་གྱི་མིང་དེ་ལ་ལྡིང་ལི་དགོན་ཟེར་དགོས་ལེ་རེད། དེ་ནས་སྟག་རལ་ཟེར་མཁན་དེ་ཚོ་ད་དེ་དུས་ཀྱི་ནས་བཟོ་བྱེད་མཁན་ཆགས། དེ་ནས་བོད་ཀྱི་མངའ་མཛད་གསུམ་པ་དེ་གཉའ་ཁྲི་ཁྲོ་སྨན་ཟེར་མཁན་དེ་བྱུང་བ་རེད། སྐབས་དེ་དུས་བོད་པའི་གི་ས་ཆ་འདི་ལ་མིང་ག་རེ་བཏགས་ཡོད་རེད་ཟེར་ན། ནག་པོ་དགུ་འདུལ་ཟེར་བཏགས་ཡོད་རེད། ལག་ཆ་འདྲ་པོ་གཙོ་བོ་ག་རེ་བེད་སྤྱོད་གཏོང་དགོས་ལ་རེད་ཟེར་ན་གཞུ་རྒྱག་ཤེས་དེ་ཆགས་རེད། གཞུ་ཟེར་ན་མདུང་འཕེན་ཤེས་མཁན་དེ་ཆགས་རེད། དེ་ནས་བོད་ཀྱི་མངའ་མཛད་བཞི་པ་དེ་རྨ་འཇོམས་ལྷ་ཟེར་མཁན་དེ་ཞུ་བ་རེད། སྐབས་དེ་དུས་བོད་པའི་གི་ས་ཆ་གི་མིང་ལ་ལྷ་ཡུལ་གོས་ཐུང་ཟེར་བཏགས་ཡོད་རེད། ལག་ཆ་དེ་ལག་པ་ལ་མདུང་འཁུར་ཤེས་མཁན་དེ་ཆགས་པ་རེད། དེ་ནས་བོད་ཀྱི་མངའ་མཛད་ལྔ་པ་དེ་ཀླུ་ཡིས་བཟུང་བ་རེད། ཀླུ་ཟེར་དུས་སྐབས་ས་གོ་ཀླུ་སྐད་ཆ་དེ་མ་རེད། ཨ་ནི་ལག་ཆ། ད་གིན་གོང་ལ་ཡི་གེ་ཁ་གྲངས་རྩེ་སུ་ཟེར་མཁན་དེ་དེ་རེད། དེ་རྒྱུ་པགས་དེ་ཚོ་དེ་རྩེ་ཡལ་ག་མང་པོ་བཟོ། སྟག་དང་གཟིག་དེ་ཚོ་ལ་ཁ་གཏད་བཅག་གི་དེ་སྐབས་ལ་ཨ་ནི་རྒྱུ་པགས་འདུག་ཡལ་ག་གཉིས་དང་ཡལ་ག་གསུམ་འོང་གི་བྱས། ཨ་ནི་ཡུ་བ་རིང་པོ་ཅིག་སྟག་དང་གཟིག་དེ་འདྲ་སླེབས་ཤིང་སྐེ་ལ་ཡར་འཛེགས་ཕར་ཤོག་ཚུར་ཤོག་གང་ག་གི་འདི་འདྲ་ད་ཁྲིད་ཚེ་བཅག་ཐུབ། འོ་དེ་འདྲ་བྱས་པ་བཟོ། དེ་དུས་སྐབས་ལ་ལྕགས་ཡོད་མ་རེད། རྒྱུ་པགས་བཟོ་རེད། དེ་ནས་ག་ལེ་ག་ལེ་ལྕགས་བཟོ་ཤེས་མཁན་ཆགས་ཏེ་ལྕགས་རིམ་པས་བྱས་ནས་བཟོ་རེད། གང་ལ་སྟ་རེ་ཟེར་མཁན་དེ་ཚོ་ཐོ་བ་ཟེར་མཁན་དེ་ཚོ་དེ་འདྲ་རེད། དང་པོ་ངས་འདི་ཁ་སང་ཅིག་ཞུས་ཚར་ཡོད་རེད། ཞུས་སོང་ཡ། ཐོ་བ་ཟེར་མཁན་དེ་ཚོ་དང་པོ་ག་རེ་བྱས་བྱུང་རེད་ཟེར་ན། རྡོ་ལོག་ལོག་བྱས་ནས་སྲོག་ཆགས་དེ་ཚོ་མགོ་ལ་ཕར་གཡུགས་ཚར་ཏེ་རྡོ་ལག་པ་ལ་མེད་མཁན་ཆགས་ཚར་རོ། ཨ་ནི་བྱས་ཚར་ད། ཨ་ནི་ག་རེ་བྱེད་དགོས། རྒྱུ་པགས་གཞུ་ནས་གཞུ་དེ་གི་ཟེར་མི་དེ་ག་ལ་རྡོ་མགོ་ལ་འདི་ག་རེ་ཟེར། རྒྱུ་པགས་ཀྱི་སྣེ་ལ་རྡོ་འདི་འདྲས་རིལ་རིལ་བྱས། དེ་ལ་སྐེ་ཉ་ཧེ་གཏད། དེ་ནས་རྒྱུ་པགས་མགོ་ལ་འདི། རྒྱུ་པགས་མགོ་ལ་ཕར་བསྒགས། ཤིང་གི་ཡལ་ག་མཉེན་པོ་དེ་ཚོ་ཕར་བསྒགས། དེ་ནས་དེ་འདུག་སེ་གཞུ་ཡ་བྱེད་པ་རེད། དེ་ལོ་རྒྱུས་ཐོག་ཐོ་བ་དང་པོ་དེ་དེ་རེད། དེ་ནས་པར་ཅིག་ལ་ཤང་རུ་ཤོར་འགྲོ་དུས་རྡོ་ལ་ཡར་དབྱུ་གུ་གཏད། དབྱུ་གུ་གཏད། དབྱུ་གུ་ཕུད། དཀའ་ལས་མང་པོ་རྒྱག་དབྱུ་གུ་ཕུད་ཐུབ་མཁན་ཆགས་འགྲོ་དུས་ཀ་དེ་རྡོ་ལ་དབྱུ་གུ་ཕུད་ཡ་གི་ལག་ཆ་ཡོད་མ་རེད། ཧེ་མ་དེ་ལས་སླ་པོ་བྱེད་པ་ལ་མ། དེ་ནས་དེའི་ནང་ལོགས་ལ་ཡར་རྒྱུ་པགས་ཡར་འགེལ། དེ་འདྲས་བྱས། དེ་འདྲས་རེ་རེ་བཟོ་ཡ་ལ་ཡུན་རིང་པོ་འགོར་གི་རེད། ད་རྗེས་མ་ལྕགས་བཟོ་ཤེས་མཁན་ཆགས་དུས་དེ་ནས་ལྕགས་བཟོ་ནས་དེ་ནས་རྗེས་ནས་ལྕགས་ཐོ་བ་བྱུང་། མདུང་ཡི་དང་པོ་ད་གར་དང་པོ་ག་རེ་སྲོག་ཆགས་བསད་གི་དེ་ག་རྒྱུ་པགས་འདུག་སེ་གཞུས། གཞུས་ན་ཕ་གི་ལ་ཤུགས་ཆེན་པོ་ཐེབས་པ་གཅིག་པོ་ཕེ་གོ་ལ་མ་རེད། ཕ་གི་པགས་པ་རེ་མ་འདྲ་ཅིག་བཟོ་ཐུབ་ཚུལ་ན་ག་ལེ་ག་ལེ་ཁོ་ཤི་འགྲོ་གི་རེད། དེ་མི་ཅི་ཞིག་ར་ཡོད་མ་རེད། པགས་པ་རེ་ཐེ་བཟོ་གི་དེ་ག་ལ་དེ་ནས་རྒྱུ་པགས་ལ་རྩེ་རྣོན་པོ་བཟོ་དེ་བཙུགས། དང་པོ་མདུང་དེ་དེར། དེ་ནས་རྒྱུ་པགས་རྩེ་ཐེངས་མ་གཅིག་བཙུགས་གཉིས་བཙུགས་ཁོ་རྒྱུ་པགས་ཡི་ཚ་ནས་དེ་ནས་རྩེ་ཏོག་ལ་ཆགས་འགྲོ་གི། དེ་ནས་པར་ཅིག་ག་རེ་བྱེད། རྡོ་རྩེ་རྣོན་པོ་བཟོ། རྡོ་འདི་འདྲའི་ཕ་བོ་རྩེ་རྣོན་པོ་བཟོ། དེ་ཡང་རྒྱུ་པགས་སྣེ་ལ་བསྒགས། དེ་ཁེངས་འགྲོ། དེ་བཙུགས། ཐེངས་མ་གཅིག་བཙུགས་ནས་རྨ་བཟོ་ཚར་དུས་དེ་ནས་ཁོ་ག་རེ་ཡིན་ན་ཉེན་ཁ་བཟོ་ཚར་པ་ཞིག་སྲོག་ཆགས་དེ། དེ་ནས་སྐབས་རྗེས་མ་ལྕགས་བཟོ་བྱུང་སྟེ་ད་ད་ལྟའི་མདུང་དེ་ཆགས། དེ་ཚོ་མ་རེ་རེ་ནས་བཟུང་གི་རེ་རེ་རེ་བྱུང་ལོ་ར་ས་མ་རེད། དེ་ནས་དྲུག་པ་དེ་ཀྲོག་ཀྲོང་འདྲེ་གི་དབང་གིས་བྱས་པ་རེད། བདུན་པ་དེ་མ་སྲུང་སྤུས་དགུ་གི་དབང་གིས་བྱས་པ་རེད། བརྒྱད་པ་དེ་དེ། ད་ལྟ་ངས་བཤད་བསྡད་ས་འདི་ག་རེ་ཟེར་ན་སྡེ་དགེ་ཆོས་འབྱུང་ལ་བཤད། འདི་དང་པོ་ཁུངས་དེ་ཚོ་བཤད། སྡེ་དགེ་ཆོས་འབྱུང་ནང་ལོགས་ལ་འདི་ནས་ག་རེ་ཟེར། སྡེ་དགེ་ཆོས་འབྱུང་དེ་ད་སྔ་པོ་ཞེ་པོ་རེད། དེ་ར་ཅི་ཅི་ཡ་མི་ག་རེད། ཨོ་དེ་གི་ནང་ལ་འདི་ཚོ་ང་ཚོས་ཅི་དེ་སྒྲུང་བ་ལ་རེད། དེ་ནས་དེ་གི་རྗེས་ལ་ཆོས་འབྱུང་མཁས་པའི་དགའ་སྟོན་དེ་ར་16་པ་དེ་གི་ནང་ལོགས་ལ་ཡང་འདི་ཚོ་ཡང་ཆ་བཤད། ད་རྒྱལ་པོའི་བཀའ་ཡི་ཐོ་ཡིག་ནང་ལོགས་ལ། རྒྱལ་པོའི་བཀའ་ཡི་ཐོ་ཡིག་དེ། ཁོ་རང་གི་ནི་བཤད་སྟངས་བྱས་ན་པདྨ་སམ་བྷ་ཝ་གི་དེ་ར་རྒྱལ་པོའི་བཀའ་ལ་བཤད་པའི་སྦས་བརྗོད་པའི་རྣམ་པ་བཤད། ད་སྦས་དང་དེ་འདྲ་ཟེར་དེ་དེ་ཚོ་ཕར་བཞག་ལོ་རྒྱུས་མ་ངེས་སོགས་ཀྱི་སྦས་དེ་དེ་ཚོ་བཤད་མ་དགོས་ཤིང་། ད་འདི་དེ་ར་11་པའི་བཀའ་ལ་ཅི་བྱུང་བ་རེད། དེ་ནང་ལོགས་ལ་ང་ཚོས་དྲུག་མཛད་བཤད་ལ་དྲུག་དང་12་འགའ་ཆགས་ཡོད་མ་རེད། ཅི་རེད་ཟེར་དྲུག་གི་དེ་ཁོང་ལ་ཅི་ཏག་ཏག་ཡོད་རེད་མ་རེད། ཨ་ཡ་དེ་ནས་བདུན་པ་མ་སྲུང་སྤུས་དགུ་བྱས། དེ་ནས་བརྒྱད་པ་དེ་ཀླུ་གིས་བཟོས་ཡོད་རེད། དེ་ནས་དགུ་པ་དེ་མགོ་བོ་སྤུས་དགུ་གིས་བཟོས་ཡོད་རེད། དེ་ནས་10་པ་དེ་ཟ་ནག་ཟུར་དྲུག་གིས་བཟུང་བ་རེད། དེ་འདྲས་བྱས་ཀྱི་མངའ་མཛད་10་གིས་བཟུང་བ་རེད། མངའ་མཛད་10་གི་མཐའ་མ་དེ་ལ་ད་ཐར་སོང་རེད། རྒྱ་གར་དེ་ཚོ་གང་ག་ཟིན་ཟེར་ཏེ་ད་ལྟ་བོད་ཡོངས་རྫོགས་ཟིན་ཡོད་མ་རེད། མང་ཆེ་དེ་སྟོད་མངའ་རིས་ཁོ་སོ་བཟོས་ཡོད་དེ་རེད། སྟོད་མངའ་རིས་ཁོ་སོ་ས་ཡོད། ད་འདི་ལ་ས་སྐྱའི་གདུང་རབས་རིན་ཆེན་བང་མཛོད་ཀྱི་ནང་ལོགས་ལ་ས་སྐྱའི་གི་གདུང་རབས་དེ་ཨ་ནི་ལྷ་ཡུལ་ནས་མར་ཆད་པ་ཡིན་ཟེར་མཁན་ལྷ་དེ་དང་འདི་གི་རྨ་བྱ་ལྷ་ནི་གཅིག་པ་ཆགས་དེ་རེད། སྒྲུང་གཅིག་པ་གཅིག་རྐྱང་རེད་དེ། ཅི་ཟེར་དེ་གི་ལྷ་ཡུལ་ནས་ཆད་ལ་དེ་ལྷ་ཡུལ་དེ་སུ་ག་ཚོད་འོ་ཟེར་ན་སྟོད་མངའ་རིས་ཀྱི་གང་དུ་ཟེར་དེ་ལྷ་གི་ཡུལ་ཚོ་འོ། རྒྱ་གར་ཡིན་ན་དེ་ལྷ་ཡུལ་ཚོ་དེ་ལྷ་དབང་ཕྱུག་ཡུལ་ཚོ་དེ་དེ་རེད་འདུག་གང་ཅི་ལྷ་ཡུལ་ཚོ་འོ། ཨོ་བྱས་ཙང་དེའི་གཡས་གཡོན་དེ་ཚོ་གང་ག་དབང་སྒྱུར་བྱས། སྟོད་མངའ་རིས་ཆ་ཚང་དབང་སྒྱུར་བྱས་དང་བོད་ཆ་ཚང་དབང་སྒྱུར་ཡོད་ལོ་མ་རེད། ཨོ་དེའི་སྐབས་ལ་དེ་ནི་མངའ་མཛད་ཡི་དེ་ར་ཟེར། མངའ་མཛད་ཀྱི་དུས་རབས་10པ་ཟ་ནོར་ཟུར་ཡོད་སྐབས་ལ་དེ་ནས་རྒྱལ་སྲིད་འཐོར་སོང་། འཐོར་འགྲོ་དུས་སྐབས་ལ་ག་ཚད་འཐོར་རེད་ཟེར་ན་རྒྱལ་ཕྲན་12འཐོར་སོང་རེད། རྒྱལ་ཕྲན་12དེ་ཡང་བསྐྱར་ཕར་གཅིག་འཐོར་འགྲོ་དུས་སྐབས་ལ་སིལ་མ་42འཐོར་སོང་རེད། སིལ་མ་42འཐོར་ཚར་བའི་གི་རྗེས་ལ་ད་གཞི་ནས་གཉའ་ཁྲི་བཙན་པོ་བྱུང་བྱས་བྱས་ནས་དེ་ནས་དེ་ཚོ་ཚུར་ཕྱོགས་སྒྲིག་བྱས་ནས་དེ་ནས་དབུས་གཙང་དེ་ཚོ་གང་ག་རྡོག་རྡོག་ཆགས་རེད་ཡང་། གར་སོང་བར་དབུས་གཙང་མ་ལ་ལྷུན་པོ་ཡར་ཀླུང་ཁུག་དེ་རྡོག་རྡོག་ཆགས་པ་རེད། དེ་མ་ཆགས་ཀྱི་བར་དུ་ཨ་ནི་མངའ་མཛད་གཅིག་བྱས། ཨ་ནི་རྒྱལ་ཕྲན་12བྱས། སིལ་མ་40བྱས། འོ་དེ་དུས་རབས་གསུམ་དེ་ལ་ག་རེ་ལབ་པ་རེད་ཟེར་ན། ཨ་ནི་དེ་ཡན་ཆད་དེ་ལ་བོད་སྡེ་མའི་དུས་རབས། འོ་ཡ། གདོང་རྒྱ་ནས་བཤད་ན་ག་རེ། རིགས་ཆེན་བཞི་གི་དུས་རབས་དུ་གཅིག་བྱས། མངའ་མཛད་གཅིག་གི་དུས་རབས་དུ་གཉིས་བྱས། རྒྱལ་ཕྲན་12ཀྱི་དུས་རབས་དུ་གསུམ་བྱས། སིལ་མ་40གི་དུས་རབས་དུ་བཞི་བྱས། དེའི་དུས་རབས་བཞི་དེ་ལ་ད་སྡེ་མའི་དུས་རབས། བོད་ཀྱི་སྡེ་མའི་དུས་རབས་ལ་ཡིན་ཟེར་རོ། འོ་ཡ། ང་ཚོ་སྡེ་མའི་རྩོམ་རིག་བཤད་པ་ལ་སྡེ་མའི་དུས་རབས་ཟེར་ཡ་གི་དུས་ཚོད་ངོས་འཛིན་དང་དུས་ཚོད་དེའི་ནང་ལ་བོད་པའི་གི་འགྲོ་བ་མིའི་བརྒྱུད་རིམ་འདྲ་བོ་དེ་ཞུས་ཚར། ད་འདིའི་སྐབས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་གང་འདྲ་ཡོད་ལེ་རེད། དེ་ནས་དཔལ་འབྱོར་གྱི་གནས་སྟངས་གང་འདྲ་ཡོད་ལེ་རེད། ཨ་ནི་ཆོས་ལུགས་དང་རིག་གནས་ཀྱི་གནས་སྟངས་ག་རེ་ཡོད། དེ་ཚོ་ངེད་ཀྱིས་བྲིས་ཡོང་རྒྱུ་ཅིག་བོད་སྒོ་ནང་ཡོད་ལེ་རེད། བོད་སྒོ་དེ་ཚོ་གང་ག་PDFང་ས་ཡོད། གཅིག་བྱས་ན་ང་ད་འདི་ཁམས་པའི་འདྲ་དེ་གསར་པ་འདི་སླེབས་ཚར་དུས་སྐབས་ག་རེ་ཡིན་ན་ལས་སླ་པོ་ཟེར། འདི་ནང་ལ་ཧར་ཌིསཀ་ནང་ཡོད་དེ་སྐར་མ་5བལྟས་ཐུབ་ཡ་ཆགས། ངས་དེ་ལས་ཚུར་ལས་རྒྱུ་རག་བྱུང་ན་ངས་ཀྱི་PDFབཟོ་གཅིག་བྱས་ན་སྤྲད། ཨོ་ཡ། ད་དེ་ཡན་ཆད་ང་ཚོ་སྡེ་མའི་རྩོམ་རིག་བཤད་པ་ལ་སྡེ་མའི་གི་དུས་རབས་དེ་ངོ་སྤྲད་སོང་། ད་སྡེ་མའི་དུས་རབས་དེ་གཅིག་པོ་བཤད། སྡེ་མའི་དུས་རབས་ཀྱི་རྩོམ་རིག་བཤད་ངོ་རག་མ་སོང་། ད་སྡེ་མའི་དུས་རབས་ཀྱི་རྩོམ་རིག་དེ་ལ་རགས་བཤད་བཟོ་རྒྱུ་ན་དེའི་སྐབས་ལ་རྩོམ་རིག་ད་ལྟ་ང་ཚོ་དངོས་པོའི་སྡེ་དཔུང་འཁོར་བ་རྩོམ་རིག་བལྟས་དགོས་ཡ་གལ་ཡོད་ལ་མ་རེད། དེའི་སྐབས་ལ་སྡེ་མའི་རྩོམ་རིག་ཡོད་པ་ག་ཚོད་ང་ཚོ་ག་རེ་བྱས་ནས་ངོས་འཛིན་བྱེད་དགོས་རེད་ཟེར་ན། རྩོམ་རིག་དེ་ག་དུས་བྱུང་བ་རེད། བོད་མི་རིགས་ཀྱི་རྩོམ་རིག་བོད་ཀྱི་འགྲོ་བ་མི་བྱུང་བ་དང་མགོ། བོད་ཀྱི་འགྲོ་བ་མི་གི་མ་ཤི་བ་དང་དེ་འཁོར་བའི་གི་འདི་འགོ་བཙུགས་པ་དང་བོད་ཀྱི་རྩོམ་རིག་དེ་དུས་ནས་བྱུང་བ་རེད་ཟེར་ནས་ངོས་འཛིན་བཟོ་དགོས། དེ་འདྲའི་བཟོ་དགོས་ཡོད་ཙང་ནི་དེ་དུས་ནས་རྩོམ་རིག་བྱུང་ཡོད་པ་དེ་བཤད་མ་དགོས་པ་རེད། ཡིན་ན་ཡང་རྩོམ་རིག་ཕུན་སུམ་ཚོགས་པ་དང་སྒྱུ་རྩལ་ཕུན་སུམ་ཚོགས་པ་དང་མཛེས་སྡུག་ཕུན་སུམ་ཚོགས་པ་ཚིག་རྒྱན་ཕུན་སུམ་ཚོགས་པ་རིག་པའི་གཞུང་ལུགས་ཀྱི་རྨང་གཞི་ཡོད་མཁན་དེ་འདྲའི་གལ་བྱུང་བ་ལ་མ་རེད། ཡིན་ན་ཡང་རྩོམ་རིག་བྱུང་ཚར་བ་རེད་ཟེར་ལབ་དགོས་རེད་དེ། འོ་ཡ། ད་དེ་འདྲ་བྱས་ལ་ཆ་བཞག་ན་མ་གཏོགས་དྲན་མ་སོང་། ད་དེ་ཁྱོད་ཚོ་གི་དེ་ཆོག་སྒྲ་སྒང་བཟོ་གི་འོང་ན་ང་ཚོ་འཛིན་གྲྭ་ཆེད་དེ་ངས་དེ་ཚོ་ལ་ཏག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 ་ཕར་གཏོང་ཡིན་གཅིག་མིན་གཅིག་ཉན་ལ། དེ་ནས་དྲ་ལམ་ཡག་པོ་ཡོད་ན་ཐད་གཏོང་གི་བརྙན་དེ་ལ་ཡིན་གཅིག་མིན་གཅིག་མར་བལྟ་ལ། དེ་ཚོ་ད་ཅི་ཅི་དེ་གང་འགྲོ་དེ་གཞན་པའི་ཅི་ད་ངའི་མིང་དེ་ཚོ་དྲན་གོ་ག་དེ་ཅི་དེ། ཁོ་དེ་ནང་དགེ་རྒན་འོས་སྦྱོང་ལ་བརྩིས་ནས། ཨ་ལེ་ཁོ་དེ་ནང་ཕར་འགྲོ་རེད། ཚུར་ཡོད་རེད། ཨ་ཡེ་ཨོ་ཡེ་ཚུར་དེ་དགེ་རྒན་བཟོ་བྱ་རེད་ར་ག་ད་ལྟ་ར་ཨ་ཡེ་ཨོ་ཡེ།